ད་བཙུན་མོ་ཟླ་འོད་དགེ་སློང་མ་རིག་མ་གིས་ཨ་ནི་བསྙེན་པར་རྫོགས་ནས་ཞག་པོ་བདུན་དེའི་ནང་ལ་ཡ་དགྲ་བཅོམ་པའི་འབྲས་བུ་ཐོབ་པ་རེད་ཟེར་ཏེ་ངས་ད་གིན་ལབ་པ་ཡིན། དགྲ་བཅོམ་པའི་འབྲས་བུ་ཐོབ་པའི་སྐད་ཆ་དེ་ཏོག་ཙམ་ངས་ཐལ་ཆ་ཏོག་ཙམ་ཕྱིན་ཤག་ད་གང་ལྟར་དགྲ་བཅོམ་པའི་འབྲས་བུ་ཐོབ་པ་གཅིག་རེད་མི་འདུག་ཨ་ནི་དེ་ལ་བརྟེན་ནས་ཨ་ནི་མི་རྟག་པ་དང་སྡུག་བསྔལ་བ་ལ་སོགས་པ་དེ་འདྲའི་གི་ཅིག་ཉམས་ལེན་གྱི་སྟོབས་ཀྱིས་ཨ་ནི་ཞག་པོ་བདུན་ཕྲག་གཅིག་ནས་ཨ་ནི་མ་ད་ཚེ་དེ་མ་གཏོགས་མེད་པ་ཡིན་ཙང་ཨ་ནི་གྲོངས་རྗེས་ཨ་ནི་རྒྱལ་ཆེན་བཞིའི་གནས་ཀྱི་རིགས་ཀྱི་ལྷ་ལ་ཡ་འདུག་སེ་སྐྱེ་གི་འདུག་བ། ངས་ད་ལྟ་འདུག་སེ་ལོ་རྒྱུས་དེ་མ་མཇལ་བའི་ཁར་འདུག་སེ་རེད་ཤག་རྒྱལ་ཆེན་བཞིའི་རིགས་ཀྱི་ལྷ་ལ་ཡ་སྐྱེ། ཨ་ནི་རྒྱལ་ཆེན་བཞིའི་རིགས་ཀྱི་ལྷ་ལ་སྐྱེ་ཡི་ཡོང་དུས་ཨ་ནི་ད་ལྷ་ཡི་བུ་ཟླ་འོད་ཟེར་མཁན་ཅིག་གི་ད་ཐ་སྙད་ཅིག་ཆགས་འདུག་ད་བཙུན་མོ་ཟླ་འོད་ཆགས་ཀྱི་མ་རེད་པ། ད་འོ་དེ་བྱས་ནས་ཨ་ནི་ལྷ་ཡི་བུ་མོ་ཟླ་འོད་ཨ་ནི་ཁོ་རང་ད་གང་ནས་སྐྱེས་པ། ད་ལྟ་གང་དུ་ཡོད་པ། མ་འོངས་པ་ལ་སྐྱེ་བ་ག་རེ་ལེན་གྱི་ཡོད་པ། ལྷ་ཟེར་མཁན་དེ་སྐབས་གསུམ་པ་ཟེར་ནས་འདས་པ་ག་ནས་ཡོང་། ད་ལྟ་གང་དུ་གནས། མ་འོངས་པ་གང་དུ་འགྲོ་ཞེས་པའི་གོ་སྐབས་གསུམ་པོ་དེ་ཨ་ནི་ཁོ་རང་ལས་ཀྱི་མངོན་ཤེས་ཀྱི་སྟོབས་ཀྱིས་ཤེས་ཀྱི་ཡོད་རེད། སྐབས་གསུམ་པ་དང་དབང་པོའི་སྒྲ་ཟེར་ནས་སྐབས་གསུམ་པ་ཟེར་ཏེ་ལྷ་ལ་ཡང་མིང་དེ་འདྲ་ཐོགས་ཡ་དེ་དེ་འདྲ་གསུང་གི་འདུག་བ། དེ་འདྲ་ཡིན་ཙང་ཁོ་རང་གང་ནས་སྐྱེས་པ་ཡིན་པ་དེ་ཨ་ནི་ཁོ་རང་གི་ཤེས་པའི་སྟོབས་ཀྱིས་ཨ་ནི་དགེ་སློང་མ་རིག་མ་གིས་ཨ་ནི་ཆོས་གསུངས། དེ་ནས་བསྙེན་པར་རྫོགས། དེ་ལ་བརྟེན་ནས་ཨ་ནི་གནས་ཚུལ་དེ་འདྲ་ཅིག་བྱུང་བ་ཡིན་པ་དེ་ཤེས་པའི་ཐོག་ནས་ད་རྒྱལ་པོ་ལ་ཡ་ཨ་ནི་གནས་ཚུལ་བཤད་ག་ཕེབས་ཀྱི་འདུག་བ། ད་ལྷ་ཡི་བུ་མོ་ཟླ་འོད་དེ། ཨོ་ད་རྒྱལ་པོ་ཁྱེད་རང་ད་འཁོར་བ་ལ་སྙིང་པོ་མི་འདུག་ཨ་ནི་ང་ནི་འདུག་བྱས་ཀྱི་ད་རྒྱལ་ཆེན་བཞི་གི་ལྷ་ཡི་ལུས་ཅིག་ལ་ཡ་ལེན་བྱས་དེ་འདྲ་ཞིག་ཆགས་སོང་། ངས་བལྟས་པ་ཡིན་ན་ནི་ད་རྒྱལ་པོ་ཁྱེད་རང་དགེ་བཤེས་དེ་བཞག་ནས་སྤུ་གུ་ལ་ཕར་བལྟས་བྱས་ད་ཁྱེད་རང་བྱུང་བྱུང་བྱུང་ན་ནི་རབ་ཏུ་ཅིག་བྱུང་ཚེ་ཚེ་འདི་ལ་དགྲ་བཅོམ་པའི་འབྲས་བུ་ཅིག་ཐོབ་རོགས་བྱས་ན་ཡག་པོ་ཞེ་པོ་ཅིག་ཡོང་ས་རེད། མཐའ་མའི་དགྲ་བཅོམ་པའི་འབྲས་བུ་ཅིག་མ་ཐོབ་པ་རོགས་ཅིག་རྒྱུན་དུ་ཞུགས་པ་ལ་སོགས་པའི་འཕགས་པའི་ལམ་སྣ་ཟིན་པ་རོགས་ཅིག་བྱུང་པ་ཡིན་ན་ཡང་ཨ་ནི་ངན་སོང་གནས་ལ་ཡང་སྐྱེ་བའི་སྒོ་དེ་ཆ་ཚང་ཁེགས་བྱས་ཨ་ནི་མངོན་མཐོའི་རྟེན་བཟང་ཐོབ་ཡ། ཨོ་དེ་ནི་དེ་ནས་རིམ་པ་བཞིན་དུ་ལམ་ལ་བསླབ་ཡ། ཨོ་དེ་འདྲས་ཅིག་ཡོང་ས་རེད། ང་རང་ཡང་ཨ་ནི་ལྷ་ཡི་བུ་ཨ་ནི་ད་ལྟ་འདི་ལྷ་ཡི་བུ་མོ་ཟླ་འོད་ཀྱི་སྐྱེ་བ་ཅིག་ལེན་བྱས་ཨ་ནི་དེ་བཞིན་གཤེགས་པའི་སྐུ་མདུན་ལ་ཕྱིན་ནས་ཨ་ནི་རྒྱུན་དུ་ཞུགས་པའི་འབྲས་བུ་ལ་སོགས་པ་ཨོ་དེ་ཚོ་ཡོན་ཏན་མངོན་དུ་གྱུར་སོང་བྱས་བྱས་ཨོ་དེ་འདྲས་ཟེར་ནས་རབ་ཏུ་བྱུང་བ་བཀུར་གྱི་འདུག་ཨང་། ཨ་ནི་རབ་ཏུ་བྱུང་བ་བཀུར་བ་ལ་བརྟེན་ནས་ཨ་ནི་རྒྱལ་པོ་ཨུ་ཏྲ་ཡ་ནན་གྱིས་ད་བསམ་བློ་མང་པོ་ཞིག་བཏང་རྗེས་ཨ་ནི་ཐག་བཅད་ནས་ཨ་ནི་སོ་སོའི་བུ་གཙུག་ཕུད་ཅན་ལ་ཡ་རྒྱལ་སྲིད་དེ་སྤྲད། ཨ་ནི་བློན་པོ་ཧེ་རུ་ཀ་དང་བེ་རུ་ཀ་ཟེར་མཁན་བློན་པོ་གཉིས་ལ་ཡ་ཨ་ནི་ཆོས་ཀྱི་བློན་པོ་གཉིས་དེ་བློན་པོ་ལ་བསྐོས། ད་སྤུ་གུ་ཁྱེད་རང་ལོ་གཞོན་གཞོན་རེད། ད་ལྟ་གནས་ཚུལ་བལྟས་བལྟས་ཅིག་ཆོས་ཕྱོགས་ཀྱི་བྱ་བའི་གནས་ཚུལ་མ་ཤེས་པ་ཅིག་ཡོད་པ་ཡིན་ན་བློན་པོ་འདི་གཉིས་ཁ་ལ་ཡ་ཨ་ནི་ཉན་བྱས་ཨ་ནི་འདུག་བྱས་ནས་རྒྱལ་སྲིད་ཆོས་བཞིན་དུ་འབུམ་ཕྲག་མང་པོ་བདེ་སྐྱིད་ལ་བཀོད་ཐུབ་པ་བྱུང་སོང་། ཁྱེད་རང་ཡང་སྐྱེ་བོ་འབུམ་ཕྲག་མང་པོ་ལ་ཕན་བདེ་སྒྲུབ་ཡ་དེ་ཆོས་བཞིན་དུ་བྱས་པ་དེ་ཡོང་གི་རེད། ཨ་ནི་ང་ནི་ད་རབ་ཏུ་བྱུང་བ་འགྲོ་གི་ཡིན་ཟེར་བྱས་བྱས་ཨ་ཐུག་གསུངས་འདུག་ཨང་། ཨོ། དེ་ནས་རྒྱལ་པོ་ཨུ་ཏྲ་ཡ་ན་ད་རབ་ཏུ་བྱུང་ཡ་ཐག་བཅད། ཨ་ནི་ཁོ་རང་གི་ལུང་པ་དེ་ནས་ཨ་ནི་ད་བློས་བཏང་བྱས། ཨ་ནི་མ་ག་དྷ་རྒྱལ་པོའི་ཁབ་ལ་ཡ་ཁ་ཕྱོགས་བྱས་ད་ཡོང་པ་ཡིན་པ་རེད། ད་ཁེར་རྐྱང་བྱས་ནས་ཡོང་བ་ཡིན་པ་རེད། ཅིག་དཔུང་གི་ཚོགས་དང་བློན་པོའི་ཚོགས་དང་དེ་འདྲ་ག་གེ་མེད་པ་བྱས་བྱས། ད་མི་རང་རྐྱང་པ་ཅིག་བྱས་བྱས་ཡོང་བ་ཡིན་པ་རེད། འདུག་བྱས་ནས་ཨ་ནི་རྒྱལ་པོ་གཟུགས་ཅན་སྙིང་པོ་ལ་ཡ་ད་ང་འདུག་སེ་སླེབས་བསྡད་ཡོད། བྱས་ཏེ་རྒྱལ་པོ་གཟུགས་ཅན་སྙིང་པོ་ཧང་སངས་ཡིན་པ་རེད། རྒྱལ་པོ་གཅིག་གིས་ད་སོ་སོའི་དགེ་བཤེས་བཞག་ནས་འདི་འདྲ་ག་རེ་བྱས་ནས་ཡོང་གི་ཡོད་ཡིན་ན། ཨ་ནི་ད་ང་འཁོར་བ་ལ་སྙིང་པོ་མཐོང་མ་སོང་། ད་ང་རབ་ཏུ་བྱུང་འདོད་ཡོད། ཁྱོད་དེ་བཞིན་གཤེགས་པ་ལ་ཡ་ཨ་ནི་ང་ལ་ཡ་གོ་སྐབས་ཅིག་ཡོད་ན་ཨ་ནི་ང་ལ་རབ་ཏུ་བྱུང་བའི་གི་ཨ་ནི་ཅིག་ད་བསྙེན་པར་རྫོགས་པའི་སྡོམ་པ་ཞིག་ཨ་ནི་གསོལ་འདེབས་བྱེད་རོགས་བྱས། ཁྱོད་ཞུ་རྒྱུ་བྱེད་རོགས་བྱས་བྱས་བྱས་ཨོ་འདུག་བྱས་ནས། བསྟོད་ར་ཞེ་པོ་འཐེན་པ་ཡིན་པ་རེད། ད་ཁྱེད་རང་འདྲ་བོའི་སྙིང་སྟོབས་དེ་འདྲ་དཔེ་རེད། བྱས་བྱས་ད་ད་ལྟ་ཁོ་དུས་ཚོད་ཞེ་དྲག་མེད་ཙང་ཚིགས་བཅད་དེ་ཚོ་སྐྱོར་མི་དགོས་དེ་མ་གཏོགས་ཏེ་རྒྱལ་པོ་གཟུགས་ཅན་སྙིང་པོ་དང་རྒྱལ་པོ་ཨུ་ཏྲ་ཡ་ན་གཉིས་ཀྱི་ཕར་ཚུར་སྐད་ཆ་བཤད་རེས་བྱས་པ་ཚིགས་བཅད་སྙན་པོ་ཞེ་པོ་དེ་འདྲ་འདི་ནང་དེ་འདུག་ཨོ། ཨོ་ད་དེ་བྱས་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མདུན་ལ་ཡར་བཅར་བྱས། ཨ་ནི་ད་རྒྱལ་པོ་ཨུ་ཏྲ་ཡ་ན་བསྡད་འདུག་བྱས། སྒྲ་སྒྲོགས་རྒྱལ་པོ་དེ་བསྡད་སླེབས་ཤག་ཁོ་རང་གི་དམིགས་ཡུལ་དེ་རབ་ཏུ་བྱུང་ཡ་རེད་ཤག་བསྙེན་པར་རྫོགས་ཡ་རེད་ཤག་ཨ་ནི་བཅོམ་ལྡན་འདས་ཀྱིས་དེ་གནང་བ་ཅིག་ཡོད་ན་དེ་གནང་རོགས་གནང་ཟེར་དུས། ཨ་ནི་བཅོམ་ལྡན་འདས་ཀྱིས་ད་ག་རང་ཡོང་གི་རེད་ཟེར། ད་ལྟ་འདི་ཚུར་ཤོག་སྒོ་ནས་བསྙེན་པར་རྫོགས་ཤག་ཁྱེད་རང་ཚུར་ཤོག་ཨ་ནི་ད་སངས་རྒྱས་ཀྱི་བསྟན་པ་ལ་སློབ་ཤིག་ག་རེ་ཡིན་ན་ཅིག་གསུངས་བྱས། འོ་འདུག་བྱས་ནས་ད་ག་རང་གིས་ཨ་ནི་བསྙེན་པར་རྫོགས་པའི་དགེ་སློང་གི་སྡོམ་པ་ཐོབ་བྱས། འོ་འདུག་བྱས་ནས་ད་གང་ལྟར་དགེ་སློང་བྱས། འོ་དེ་འདྲ་བྱུང་ཤག་ཨ་ནི་ད་བསླབ་པ་གསུམ་གྱི་ཉམས་ལེན་ལ་བརྩོན་གྱི་རེད་པ། ད་དགེ་སློང་བྱས་ནས་དུག་ལོག་གོན་ཐུབ་ཚོད་ཅིག་སྐད་ཆ་མ་རེད་པ། བསླབ་པ་གསུམ་གྱི་ཉམས་ལེན་ལ་བརྩོན་བྱས། འོ་ད་འདུག་བྱས་ནས་ཅིག་ད་ལོ་ག་ཚད་ཅིག་ལོ་ཡུན་ཅིག་རིང་དེ་འདུག་ཅིག་ཉམས་ལེན་གནང་བྱས་བཞུགས་ཀྱི་འདུག་ཨ་ནི་སོ་སོའི་ལུང་པའི་ལོ་རྒྱུས་དེ་ཚོ་ཚོང་པ་དེ་ཚོའི་ནང་ནས་ཏོག་ཏོག་ཙམ་ཨ་ནི་དེང་སང་གནས་ཚུལ་ག་འདྲས་འདུག་ཟེར་ནས་རྩད་གཅོད་བྱེད་ཀྱི་འདུག་ཨ་ནི་རྩད་གཅོད་བྱེད་པའི་སྐབས་ལ་ཡ་ད་རྒྱལ་པོ་ཁྱེད་རང་གི་སྔས་མ་ཁྱེད་རང་རྒྱལ་པོ་ཡིན་པའི་སྐབས་ལ་ནི་དཔེ་མི་སྲིད་པའི་ལུང་པ་ལ་བདེ་སྐྱིད་ཆེན་པོ། ལུང་པ་ཞི་འཇམ་ཆེན་པོ། ལུང་པ་རྦད་དེ་སྡིག་སྤོང་དགེ་སྒྲུབ་ཡག་པོ་ཞེ་པོ་ཅིག་ཡོད། ད་རྒྱལ་པོ་ཁྱེད་རང་གིས་རྩིས་སྤྲད་བཞག་པའི་བློན་པོ་གཉིས་དེ་ནི་ལས་ཀ་མེད་པ་བཟོས་སོང་། ཨ་ནི་དེ་མ་ཡིན་པའི་བློན་པོ་གཉིས་སྤྱོད་པ་ངན་པོ་ཞེ་པོ་ཅིག་གཉིས་ཅིག་ཡར་བསྐོས་རྗེས། ད་རྒྱལ་སྲས་དེ་བློན་པོ་གཉིས་ཀྱི་མགོ་སྐོར་འོག་ལ་ཚུད་རྗེས། ཨ་ནི་དེ་ལུང་པ་ལ་ཡ་བརྡབ་གསིག་ཆེན་པོ་ཞེ་དྲག་མང་པོ་ཡོང་གི་འདུག་ཨ་ནི་ད་དགེ་སློང་མ་500་ཡོད་རེད། དགེ་སློང་500་ཡོད་རེད། ད་ལྟ་སྟོང་ཕྲག་གཅིག་ཡོད་རེད་བ། འོ་ད་དེ་ཚོ་ལ་ཡ་བསྙེན་བཀུར་ཞུ་ཡ་གི་མཚོན་པའི་ཆོས་འཆད་ཉན་གྱི་མཚོན་པའི་དེ་ཚོ་ལ་ཡ་ཅིག་སྐུ་ལས་ཁག་པོ་མང་པོ་ཡོང་གི་འདུག་ཟེར་བྱས་བྱས། འོ་དེ་འདྲ་ཟེར་ནས་ཨ་ནི་རྒྱལ་པོ་ལ་ཡ་ད་ལྟ་ཨུ་ཏྲ་ཡ་ན་དགེ་སློང་ཨུ་ཏྲ་ཡ་ན་ལ་ཡ་འོ་འདུག་ཟེར་ནས་ད་ཚོང་པ་དེ་ཚོ་ལན་ཞུ་གི་འདུག་བ། ཨ་ནི་དགེ་སློང་ཨུ་ཏྲ་ཡ་ན་ཐུགས་ལ་ཡ་ད་གང་དྲག་བསམ་པ་ཅིག་ཡོང་གི་འདུག་བ། ཨ་ནི་ད་ཕལ་ཆེར་ང་ཅིག་བསླབ་བྱ་ཅིག་རྒྱག་ག་འགྲོ་དགོས་མེད་འགྲོ་དགོངས་ཡ་ཅིག་ཡོང་གི་འདུག་བ། ཨ་ནི་སངས་རྒྱས་བཅོམ་ལྡན་འདས་སྐུ་མདུན་ལ་ཡ་བཅར་བྱས་དབྱར་ཟླ་བ་གསུམ་གྱི་ཁས་ལེན་ཚར། དབྱར་ཟླ་བ་གསུམ་གྱི་ཁས་ལེན་ཚར་ནས་ཨ་ནི་ཉི་མ་གཅིག་སངས་རྒྱས་བཅོམ་ལྡན་འདས་སྐུ་མདུན་ལ་ཡ་བཅར་བྱས། ད་ངའི་ལུང་པ་དེར་དེ་འདྲའི་ཅིག་དཀའ་ངལ་མང་པོ་ཅིག་ཡོང་གི་ཡོད་པ་འདྲ། ང་ཅིག་བསླབ་བྱ་ཅིག་རྒྱག་ག་འགྲོ་དགོས་མེད་འགྲོ། སྤུ་གུ་དེ་ལ་བསླབ་བྱ་ཅིག་རྒྱག་ག་འགྲོ་དགོས་མེད་འགྲོ་བསམ་གྱི་འདུག་ཡ་ཞུ་དུས། བཅོམ་ལྡན་འདས་ཀྱིས་ཨ་ནི་ཁྱོད་སོང་ལ། ཨ་ནི་ལས་བདག་གིར་བྱས་ཤིག་འོ་དེ་འདྲ་ཅིག་བཀའ་མོལ་ཅིག་གསུངས་འདུག་ཨང་། ཚིག་དེ་ཡ་མཚན་པོ་ཅིག་གསུངས་འདུག་ཨང་། འགྲོ་ན་འགྲིག་གི་རེད། ཁྱེད་རང་སོང་། ཡིན་ན་ཡང་ཨ་ནི་སོ་སོའི་ལས་ཀྱི་བསགས་བཞག་པའི་རྣམ་པར་སྨིན་པ་དེ་སོ་སོའི་ཨ་ནི་ག་རེ་ཟེར་དགོས་རེད། བདག་གིར་བྱའམ་སོ་སོས་མྱོང་དགོས་རེད་ད་ཟེར། འོ་འདུག་ཟེར་ནས་བཀའ་དེ་འདྲ་ཅིག་གནང་འདུག་ཨ། ཨ་ནི་ད་ལས་ཀྱི་དབང་གིས་ད་སྐྱེ་བ་སྔོན་མའི་ལས་ཅིག་གི་དབང་གིས་ཨ་ནི་འདུག་ཟེར་ནས་རྒྱལ་པོ་ཨུ་ཏྲ་ཡ་ན་ད་སྤུ་གུ་ལ་བསླབ་བྱ་རྒྱག་དགོས་དགོངས་བྱས་ཨ་ནི་ཕར་འདུག་ཟེར། དབྱར་གནས་ཟླ་བ་གསུམ་ཚར་ནས་སྒྲ་སྒྲོགས་ལ་ཕར་ཕེབས་ཡིན་པ་རེད། ལོ་ཁ་ཤས་ཅིག་གི་རྗེས་ལ། འོ་དེ་བར་དུ་སྐད་ཆ་ཅིག་བཞག་ཅིག་བསྒྱུར་རོགས་གནང་། སོང་། ལས་བདག་གིར་བྱས། འོ་དེ་འདྲ་ཅིག་གསུངས་ཡིན་པ་རེད། དེ་འདྲ་ཅིག་ཟེར་ནས་ཨ་ནི་དགེ་སློང་ཨུ་ཏྲ་ཡ་ན་ཆོས་གོས་མཆོད། ལག་པ་ལ་ལྷུང་བཟེད་དེ་བསྣམས། དེ་མ་གཏོགས་གྲི་འཁྱེར་ཡོད་མ་རེད། མདུང་འཁྱེར་ཡོད་མ་རེད། ག་གེ་འཁྱེར་ཡོད་མ་རེད། འོ་དགེ་སློང་ཅིག་འདུག་སེ་བྱས་བྱས་ཨ་ནི་ཕར་ཕེབས་ཀྱི་ཡོད་རེད། ཨ་ནི་ཕར་ཕེབས་ཡིན་དུས། ཐག་ཉེ་བོ་ཅིག་ད་སྒྲ་སྒྲོགས་དང་ཐག་ཉེ་བོ་ཅིག་ཁ་ཐུག་ལ་ཡ་ཨ་ནི་དམག་མི་མང་པོ་ཞེ་པོ་ཅིག་དེ་སྒུག་བསྡད་པ་ཅིག་ད་གཟིགས་པ་ཡིན་པ་རེད། འོ་ད་ཁྱོད་ཚོ་ག་རེ་རེད། ཁྱོད་ཚོ་ག་རེ་རེད་ཟེར་བྱས་བྱས་མར་བཀའ་འདྲི་གནང་དུས། འོ། ང་ཚོའི་རྒྱལ་པོས་བཀའ་བཏང་སོང་། ཨ་ནི་དགེ་སློང་ཨུ་ཏྲ་ཡ་ན་ཨ་ནི་ཕེབས་ཡོང་གི་རེད། འོ་དེ་དུས་ཨ་ནི་སྲོག་ཐོག་བཏང་དགོས་རེད། འོ་དེ་འདྲ་ཟེར་ནས་ང་ཚོ་ལ་བཀའ་སྤྲད་སོང་། བྱས་བྱས་འོ་འདུག་སེ། ཨ་ཁྱོད་ཚོ་ང་བསད་ག་རེད་པས། འོ་ཡིན། འོ་འདུག་སེ་ནས། ཨ་བྱས་ན། ད་ང་གྲྭ་པ་བྱས་པའི་གི་དགོས་དོན་གཙོ་བོ་ཨ་ནི་དགྲ་བཅོམ་པའི་འབྲས་བུ་ཞིག་ཐོབ་ཡག་གི་དོན་དག་ཡིན། ང་ད་ལྟ་དགྲ་བཅོམ་པའི་འབྲས་བུ་རང་ཐོབ་ཐུབ་མ་སོང་། ཨ་ནི་ང་ལ་ཡང་དུས་ཚོད་སྐར་མ་ཁ་ཤས་ཤིག་སྤྲད་རོགས་བྱས། ཨ་ནི་ང་རང་སྒོམ་ཅིག་བརྒྱབ་བྱས། ཨ་ནི་ང་དོན་དག་དེ་འགྲུབ་སོང་ན་ཨ་ནི་ག་རེ་བྱས་ན་བྱས། བྱས་བྱས་ཨ་ནི་ཁོང་ཚོའི་ཕར་ཚུར་གྲོས་བསྡུར་བྱས་ནས་འོ་དེ་འགྲིག་གི་རེད། དུས་ཚོད་སྐར་མ་ཁ་ཤས་ག་རེ་སྒུག་དགོས་ཡོད་ན་ང་ཚོ་སྒུག་ཆོག་ཨ་ནི་ཁོ་རང་ཤིང་སྡོང་གཅིག་གི་འོག་ལ་ཡ། རྟེན་འབྲེལ་ལུགས་འབྱུང་ལུགས་ལྡོག་གིས་མཚོན་པའི་ཨ་ནི་ཅིག་འཁོར་བའི་ཉེས་དམིགས་ཀྱིས་མཚོན་པའི་འོ་དེ་གི་དེ་གི་ཨ་ནི་སྒོམ་ཅིག་བསྐྱོན་བྱས། འོ་རྟེན་དེ་ག་རང་ལ་ཡ་ཨ་ནི་དགྲ་བཅོམ་པའི་འབྲས་བུ་ཐོབ་ཀྱི་འདུག་བ། རྟེན་དེ་ག་རང་ལ་དགྲ་བཅོམ་པའི་འབྲས་བུ་ཐོབ་ནས་ཨ་ནི་ཁོང་གིས་ ཁ་འཆམ་གྱི་ཚོད་ཞལ་འཆམ་གྱི་ཚོད་འདྲ་པོ་དེ་ལ། ད་བུ་ཁྱེད་རང་ངའི་རེ་བ་ལ་ཡ། ཆོས་ལྡན་གྱི་རྒྱལ་པོ་ཡག་པོ་ཅིག་བྱེད་ཡག་གི་རེ་བ་ཅིག་ཡོད་དེ། ཨ་ནི་ཁྱོད་དེ་བྱེད་ཀྱི་མི་འདུག་བ། ད་ཡིན་ནའི་ང་ཁྱེད་རང་གི་པ་ཕ་རེད་ད། ཨ་ནི་པ་ཕ་བསད་པའི་ཆ་ནས་ཕ་བསད་པའི་མཚམས་མེད། ཨ་ནི་ང་ད་ལྟ་དགྲ་བཅོམ་པའི་འབྲས་བུ་ཅིག་ཐོབ་སོང་། ཨ་ནི་དགྲ་བཅོམ་པ་བསད་པའི་མཚམས་མེད། འོ་མཚམས་མེད་ཟེར་མཁན་དེ་སྡིག་པ་ཆེན་པོ་ཞེ་དྲག་རེད། ད་ཁྱེད་རང་གི་ལས་ཀ་དེ་ལ་ཡ། ཨ་ནི་ཅིག་གཉེན་པོ་སྟོབས་བཞིས་འགྱོད་པ་བྱས་ནས་ཨ་ནི་བཤགས་པ་བྱས་ན་ཡག་པོ་ཡོད་རེད། དེ་ངས་ལན་སྐྱེལ་གྱི་འདུག་ཟེར་བྱས་རེད། ཨ་ནི་ཕར་ཁོ་ཚོ་ལ་ཡ་ཞལ་ཆེམས་དེ་བཞག་ཡིན་པ་རེད། ཁ་ཆེམས་དེ་བཞག་ཡིན་པ་རེད། ད་ཨ་ནི་གཙུག་ཕུད་ཅན་ལ་ཡ་དེ་ནི་ཕར་ལན་དེ་ཕར་སྤྲད་དུས་ག་འདྲས་བྱས་ནས་ཡོང་གི་འདུག་བ། ཆོས་གོས་སྣམ་སྦྱར་མཆོད། ཕྱག་ལ་ལྷུང་བཟེད་ཅིག་བསྣམས་བྱས་ཕེབས་ཀྱི་འདུག་ཟེར། ད་དེ་ངས་དེ་པཱ་ལགས་དེ་དཔེ་བསགས་བཞག་ངས་དེ་འདྲའི་ཅིག་དེ་ཡིན་གྱི་རེད་རྩ་ནས་བསམ་མ་སོང་། གྲི་མེ་མདའ་འཁྱེར་བྱས་འདུག་ཅེས་ད་རྒྱུག་ཡོང་གི་ཡོད་ཀྱི་རེད་བསམ་པ་རེད་ཅིག་དེ་འདྲའི་ཚོར་བ་བྱུང་། དེ་འདྲའི་བཟོ་འདྲ་ཅིག་ཡང་གཙུག་ཕུད་ཅན་དེ་ལ་ཡ་སེམས་ཁྲལ་འདྲ་བོ་ཅིག་ཡ་ད་པཱ་ལགས་གྲོངས་པ་དེ་དཔེ་བསགས་བཞག་བསམ་པའི་ཡ་སེམས་ཁྲལ་འདྲ་བོ་ཅིག་གང་ལ་གང་འཚམ་གྱི་ཉི་མ་ཁ་ཤས་ཅིག་བྱེད་ཡ་ཅིག་བྱུང་ཤག་ཟེར། ད་དེ་ནས་བློན་པོ་ངན་པ་གཉིས་ཡོད་རེད་བ། ད་བློན་པོ་ངན་པ་གཉིས། བློན་པོ་བཟང་པོ་གཉིས་དེ་ཕུད་ཚར་རེད་བ། ཧེ་རུ་ཀ་དང་བི་རུ་ཀ་གཉིས་ཕུད་ཚར་རེད་བ། ད་བློན་པོ་ངན་པ་གཉིས་ཀྱིས་ཨོ་ད་རྒྱལ་པོ་སེམས་ཁྲལ་རྩ་ནས་མི་བྱེད་ཡ་ཅིག་ང་གཉིས་ཐབས་ཤེས་བྱ་དགོས། ད་རྒྱལ་པོ་སེམས་ཁྲལ་མེད་པ་ཅིག་གཙུག་ཕུད་ཅན་སེམས་ཁྲལ་མེད་པ་ཅིག་ང་གཉིས་ཐབས་ཤེས་བྱ་དགོས། ཨ་ནི་རྒྱལ་པོ་གཙུག་ཕུད་ཅན་གྱིས་ཨ་ནི། དེ་མིན་འགྲོ། ད་ག་རེ་ཡིན་ན། དེ་འདྲའི་ཅིག་ལ་ཡ། ད་ཕ་བསད་པའི་གི་མཚམས་མེད་མེད་པ་དེ་ག་འདྲའི་ཅིག་ཐབས་ཤེས་བྱེད་དགོས་འདུག་ཟེར་དུས། ཨོ་པ་ཕ་ལྟེ་བ་དེ་ཨུ་ཏྲ་ཡ་ན་མ་རེད་ཟེར་མཁན་ཅིག་ཨོ་དེ་འདྲའི་ཅིག་གི་སྐད་ཆ་བཤད་ཡ་ཅིག་ཐབས་ཤེས་ཅིག་བྱས། ཨ་ནི་དགྲ་བཅོམ་པ་བསད་པའི་མཚམས་མེད་མེད་པ་དེ་ཐབས་ཤེས་དེ་ག་རེ་འདུག་ཟེར་ན། ཁ་སང་རྒྱལ་དང་སྐར་རྒྱལ་གཉིས་དགྲ་བཅོམ་པའི་འབྲས་བུ་ཐོབ་ནས་ཨ་ནི་དེའི་སྐུ་གདུང་གི་མཆོད་རྟེན་ཆེན་པོ་གཉིས་བཞེངས་བཞག་ཡོད་རེད་བ། དགྲ་བཅོམ་པ་རྒྱལ་དང་དགྲ་བཅོམ་པ་སྐར་རྒྱལ་གྱི་མཆོད་རྟེན་ཆེན་པོ་གཉིས། འོ་དེ་གཉིས་གཉིས་པོ་དེ་ཨ་ནི་དེ་བྱས་བྱས། ཞི་མི་གཉིས་བདག་པོ་བརྒྱབ་བྱས། ཞི་མི་གཅིག་ལ་རྒྱལ་ཟེར་བཏགས། ཞི་མི་གཅིག་ལ་སྐར་རྒྱལ་ཟེར་བཏགས། ཨ་ནི་མཆོད་རྟེན་ཆེན་པོ་དེ་ལ་ཡ་ཚང་འདྲ་བོ་ཅིག་བཟོས་བྱས། ཨ་ནི་ལྟོ་ཆས་སྤྲད། ལྟོ་ཆས་སྤྲད། ཨ་ནི་རྒྱལ་ཤོག་ཟེར་ན་ལམ་སང་ཞི་མི་གཅིག་པོ་དེ་ཡོང་། ཨ་ནི་ཁྱེད་རང་རྒྱལ་ཡིན་ན་མཆོད་རྟེན་འདི་ལ་སྐོར་ར་རྒྱོབ་ཟེར་ན་སྐོར་ར་གཅིག་རྒྱབ། ཨ་ནི་ཚང་དེ་ནང་ལ་འཛུལ་ཡ་ཅིག་བཟོས། འོ་དེ་འདྲས་བྱས་བྱས། ཨ་ནི་རྒྱལ་དང་སྐར་རྒྱལ་གཉིས་དེ་དགྲ་བཅོམ་པ་ཐོབ་མེད་པ་ཞི་མི་ལ་སྐྱེས་བསྡད་ཡོད་པ། མཆོད་རྟེན་དེའི་ནང་ལ་སྐྱེས་བསྡད་ཡོད་པ། འོ་དེ་འདྲས་ཅིག་གིས་ཁོ་རང་གཉིས་ཀྱིས་གྲ་སྒྲིག་བྱས། ཨ་ནི་ཨ་མ་ཡིན་ན་ག་ཡིན་ན་གཅིག་ལ་ཡ། འོ་དེ་ཨ་ནི་ཡབ་དེ་དེ་མ་རེད། ཡབ་གཞན་དག་ཅིག་ཡོད་རེད་ཟེར་ཅིག་འོ་དེ་འདྲས་ཅིག་གིས་ལན་རྒྱག་ཡ་ཅིག་ཐབས་ཤེས་བྱས་བྱས། འོ་དེ་འདྲས་ཅིག་གིས་ཐབས་ཤེས་བྱས་ནས་རྒྱལ་པོ་གཙུག་ཕུད་ཅན་ལ་ཡ་སྐད་ཆ་དེ་བཤད་ཡོང་དུས། ཨོ་ད་ངའི་པ་ཕ་དངོས་གནས་མིན་པ་ཡིན་པ་རེད། དེ་བྱེད་དུས་ང་ལ་ཕ་བསད་པའི་མཚམས་མེད་མེད་པ་རེད། ད་མཚམས་མེད་བྱེད་དགོས་སྡིག་པ་དེ་ང་ལ་མི་འདུག་བ། ད་དགྲ་བཅོམ་པ་མིན་འགྲོ། དགྲ་བཅོམ་པ་བསད་པའི་མཚམས་མེད་དེ་ཆགས་པ་མིན་འགྲོ་བསམ་དུས། ཨ་ནི་བློན་པོ་གཉིས་ཀྱིས་མཆོད་རྟེན་གཉིས་ཀྱི་རྩར་ཡ་རྒྱལ་པོ་དེ་གཙུག་ཕུད་ཅན་གདན་འདྲེན་ཞུས་བྱས། ད་དགྲ་བཅོམ་པ་ཟེར་ཡ་དེ་རྦད་དེ་རྫུན་མ་རྫུན་མ་རེད་ད། སྐྱག་རྫུན་སྐྱག་རྫུན་རེད་ད། ཨོ་ད་གལ་སྲིད་ཨ་ནི་སྐར་རྒྱལ་དང་རྒྱལ་གཉིས་དེ་དགྲ་བཅོམ་པ་ཐོབ་བསྡད་ཡོད་ན་ཞི་མི་ག་འདྲས་སྐྱེ་གི་རེད། ད་ད་ལྟའི་འདི་གཉིས་གཉིས་ཞི་མིར་སྐྱེས་བསྡད་འདུག་བ། ཡིད་ཆེས་ཀྱི་མི་འདུག་ན་ངས་ལམ་སང་ཁོ་གཉིས་གཉིས་སྐད་བཏང་བ་དང་ལམ་སང་ཡོང་གི་རེད། རྒྱལ་ཤོག་སྐར་རྒྱལ་ཤོག་ཟེར་དུས་ཨ་ནི་ཞི་མི་གཉིས་བྱི་ལ་གཉིས་ཡོང་གི་ཡོད་རེད། ཨོ་འདུག་སེ་བྱས་བྱས། ཨོ་དེ་འདྲ་བྱས་པའི་ཨ་ནི་གཡོ་འཁྲབ་པའི་སྐད་ཆ་ཡོད་རེད། ད་དེ་ནས་ད་དགྲ་བཅོམ་པ་ད་ཡོད་མ་རེད་ཟེར་ཅིག་གི་སྒང་ལ་ཡ་སླེབས་རེད་པ། ད་ཨོ་ད་དེ་འདྲ་ཅིག་སྒང་སླེབས་ཡིན་དུས་ད་འཕགས་པ་ཀ་ཏྱ་ཡ་ན་གི་དགེ་སློང་མ་རིག་མ་གིས་མཚོན་པའི་ད་དེ་གའི་དེ་ལ་ཡ་ཨ་ནི་ད་དད་གུས་ཞུ་ཡ་དེ་ཤུགས་ཆུང་རུ་ཆུང་རུ་མ་རང་བཞིན་འགྲོ་གི་རེད་པ། དེ་ནས་འགྲོ་ཡོང་དུས་འཕགས་པ་ཀ་ཏྱ་ཡ་ན་བསོད་སྙོམས་དང་དེ་འདྲ་ལ་ཕེབས་ཡོང་དུས་ཨ་ནི་ད་རྒྱལ་པོ་གཙུག་ཕུད་ཅན་གྱིས། ཨོ་ད་དེ་ལ་བསོད་སྙོམས་ཕུལ་རྒྱུ་ཡོད་མ་རེད། ཨོ་དེ་ལ་ཐ་ལ་གཏོར་དགོས་རེད། བྱས་བྱས་ཨོ་དེ་འདྲས་བྱས་བྱས་ཨ་ནི་འཕགས་པ་ཀ་ཏྱ་ཡ་ན་བསོད་སྙོམས་ལ་ཕེབས་པའི་སྐབས་ལ་ཡ་ཨ་ནི་འདུག་སེ་སྐུ་གཟུགས་ལ་ཡ་ཐ་ལ་གཏོར་བྱས་ཨ་ནི་འཕགས་པ་ཀ་ཏྱ་ཡ་ན་འདུག་སེ་དགོངས་པ་བཞེས་ཡོང་དུས་སྐྱེ་བ་སྔོན་མའི་ལས་ཀྱི་རྣམ་པར་སྨིན་པའི་ཨ་ནི་འབྲས་བུ་ཅིག་ཡིན་པ་ཅིག་གཟིགས་ནས་ཨ་ནི་དེ་ལས་ཀྱི་བདག་གིར་བྱས་ནས་ཐ་ལ་གཏོར་གྱི་ཡོད་ན་ཡང་རྫུ་འཕྲུལ་བསྟན་ཏེ་ནམ་མཁར་འཕུར་བ་འདྲ་བ་དང་དེ་འདྲའི་གང་མ་གནང་བ་བྱས་བྱས་དེ་ག་རང་ལ་ཡ་བཞུགས་བྱས། སྐུ་གཟུགས་ཆ་ཚང་མཐའ་ཀླས་གོས་པ་ཅིག་གནང་བསྡད་པ་འོ་དེ་འདྲས་ཅིག་གནང་བ་ཅིག་བྱུང་བ་ཡིན་པ་རེད། ཨ་ནི་ད་ཨ་ནི་གཙུག་ཕུད་ཅན་གྱིས་ད་ཀ་ཏྱ་ཡ་ནས་ག་རེ་ལབ་ཀྱི་འདུག་ག་ཟེར་ནས་ཡང་དེ་འདྲས་ཀྱི་རྩད་གཅོད་ཡང་བྱེད་ཀྱི་ཡོད་ཡིན་པ་རེད། འོ་དེ་འདྲས་དེ་འདྲས་ཀྱི་ཐོག་ནས་ཨ་ནི་ད་དགྲ་བཅོམ་པ་འཕགས་པ་དེ་འདྲས་ལ་ཡང་ཨ་ནི་ཅིག་བྱ་བ་ངན་པའི་ལས་ངན་པའི་ཀུན་སློང་ངན་པའི་ཐོག་ནས་དེ་འདྲས་བྱས་པའི་ལས་ཀྱི་རྣམ་པར་སྨིན་པའི་འབྲས་བུ་དེ་ཧ་ཅང་ལྕི་པོ་ཡོང་གི་རེད། ད་གྲོང་ཁྱེར་འདི་ལ་ཡང་མཐའ་ཀླས་འཇིགས་པ་ཡོང་གི་རེད་བྱས་བྱས་འོ་དེ་འདྲས་ཟེར་ནས་འཕགས་པ་ཀ་ཏྱ་ཡ་ནས་ད་ཞག་པོ་བདུན་ཕྲག་ཁ་ཤས་ཀྱི་རྗེས་ལ་ཡང་གྲོང་ཁྱེར་འདི་ད་སྒྲ་སྒྲོགས་ཟེར་གི་ད་ལྟ་རོ་རུ་ཁ་རེད་བ། སྐབས་དེ་དུས་འོ་ད་མཐའ་ཀླས་འཇིགས་པའི་ཨ་ནི་འདུག་སེ་མ་གྲོང་ཁྱེར་འདི་ནོན་འགྲོ་ཡག་གི་ཉེན་ཁ་ཡོད་རེད་ཟེར་བྱས་འོ་དེ་འདྲས་ལུང་བསྟན་གསུངས་པ་དེ་གཙུག་ཕུད་ཅན་གྱིས་གོ་བ་ཡིན་པ་རེད། ལགས་སེ། ད་བློན་པོ། བློན་པོ་ཧེ་རུ་ཀ་དང་བེ་རུ་ཀ་གཉིས་ད་སེམས་ཁྲལ་ཞེ་དྲག་ཡོང་གི་ཡོད་རེད། ཨ་ནི་འཕགས་པ་ཀ་ཏྱ་ཡ་ནའི་སྐུ་མདུན་ལ་བཅར་གྱི་ཡོད་ཡིན་པ་རེད། ད་སྐུ་མཉེལ་པོ་ཞེ་པོ་བྱུང་སོང་ཟེར། ཨ་ནི་རྒྱལ་པོ་ངན་པ་དེ་གིས་ད་བྱ་བ་ངན་པའི་ཐོག་ནས་འཕགས་པ་ལ་ཡ་ཨ་ནི་དེ་འདྲའི་སྐུ་མཉེལ་མང་པོ་ཡོང་གི་འདུག་ཟེར། དེ་འདྲས་བྱས་བྱས་སེམས་ཁྲལ་བྱས་ཨ་ནི་སྡུག་སྐད་ཞུ་གི་ཡོད་ཡིན་པ་རེད། ཨ་ནི་འཕགས་པ་ཀ་ཏྱ་ཡ་ནས་གལ་བྱེད་ཀྱི་མ་རེད། འོ་ད་ཉི་མ་དང་པོ་ཉི་མ་གཉིས་པ་ཉི་མ་གསུམ་པ་ཨ་ནི་རྐྱེན་སྣ་ཚོགས་པ་མང་པོ་ཡོང་གི་རེད། འོ་ད་ཅིག་སེར་ཀ་བཏང་ཡ་བཟོ་འདྲ་བོ་ཨ་ནི་ཅིག་དེ་འདྲའི་གནས་ཚུལ་འདྲ་མི་འདྲ་མང་པོ་ཡོང་གི་རེད། སྐབས་དེ་དུས་ཅིག་གོས་དང་རིན་པོ་ཆེ་ལ་སོགས་པ་དེ་འདྲའི་རླུང་འཚུབ་ཀྱིས་དེ་འདྲའི་ཅིག་སླེབས་བྱུང་ན་ཨ་ནི་ཁྱེད་རང་གཉིས་རག་ཚོད་ག་རེ་རག་གི་འདུག་ན་དེ་ཚོ་གྲུ་གཟིངས་ནང་ལ་བརྒྱངས། ཨ་ནི་ཁྱེད་རང་གཉིས་ཨ་ནི་མཚོ་ཐོག་ནས་ཆུ་ལམ་བརྒྱུད་ནས་ཨ་ནི་ཉི་མ་བདུན་པར་རྩ་ནས་མ་བསྡད་ཨ། ཉི་མ་བདུན་པར་བསྡད་ནས་ཡོང་ཡ་ཡོད་མ་རེད་ད། བྲོས་འོ་རེད་ད། བྱས་ཙང་འཕགས་པ་ཀ་ཏྱ་ཡ་ན་གིས་ཐབས་ཇུས་དེ་གསུངས་པ་ཡིན་པ་རེད། ཐབས་ཇུས་དེ་གསུངས། ཨ་ནི་ཐབས་ཇུས་དེ་གསུངས་ནས་ཨ་ནི་འཕགས་པ་ཀ་ཏྱ་ཡ་ནས་ཐབས་ཇུས་གསུངས་པ་ནང་བཞིན་ཅིག་གིས་བློན་པོ་ཧེ་རུ་ཀ་དང་བེ་རུ་ཀ་གིས་ཨ་ནི་ཅིག་སེར་བ་བཏང་ཡ། རྡོ་ཆར་བབས་ཡ། ཨ་ནི་རླུང་འཚུབ་ཀྱི་དཀྱིལ་ནས་ཅིག་ད་གོས་དང་ཅིག་འབྲུ་དང་ཅིག་ཟས་རིན་པོ་ཆེ་རིགས་འདྲ་བོ་དེ་འདྲས་གང་ཐོབ་པ་རེད་ག་རེ་ཡོད་པ་དེ་ཨ་ནི་ཚུར་སོ་སོས་སྒྲུག་ཐུབ་ཚོད་དེ་སྒྲུག་བྱས་ཨ་ནི་གྲུ་ཆུང་ཆུང་ཅིག་གི་ནང་ལ་ཡ་བརྒྱངས་བྱས་ཨ་ནི་ཉི་མ་བདུན་པའི་གོང་ལ་ཨ་ནི་ཁོ་གཉིས་གཉིས་མཚོ་ཐོག་ནས་བྲོས་པ་ཡིན་པ་རེད། ད་ལུང་པ་དེ་བཞག་ནས་བྲོས་པ་ཡིན་པ་རེད། ད་ད་ལྟ་ཡིན་གཅིག་མིན་གཅིག་དེ་ལ་ཡ་རྒྱུག་ཆུ་ཅིག་དགོས་པ་རེད། ད་ལྟ་དེ་རོ་རུ་ཁ་ཟེར་ཡ་གི་གྲོང་ཁྱེར་སྒྲ་སྒྲོགས་དེ་ལ་རྒྱུག་ཆུ་ཅིག་དགོས་པ་རེད། ག་རེ་རེད་ཟེར་ན་བློན་པོ་ཧེ་རུ་ཀ་དང་བེ་རུ་ཀ་གཉིས་ཨ་ནི་གྲུ་བཏང་བྱས་དེ་ནས་ཕར་ལུང་པ་གཞན་དག་ཅིག་ལ་ཕར་འགྲོ་ཡ་ཅིག་འོ་དེ་འདྲ་ཅིག་ཡིན་གཅིག་མིན་གཅིག་དགོས་པ་རེད། འོ་དེ་བྱས་ནས་ཨ་ནི་ཉི་མ་བདུན་པ་དེ་ལ་ཡ། གང་ལ་གང་འཚམ་ཅིག་གི་ཐད་ལས་ཆར་པ་བབས་ཡོང་དུས་ཨ་ནི་འཕགས་པ་ཀ་ཏྱ་ཡ་ན་དང་དགེ་སློང་མ་རིག་མ་དང་བཅས་པ་ཨ་ནི་རྫུ་འཕྲུལ་གྱི་ནམ་མཁའ་ལ་ཡ་ཨ་ནི་ཕེབས་བྱས་ཨ་ནི་ལུང་པ་གཞན་དག་ལ་ཡ་ད་ཕེབས་པ་ཡིན་པ་རེད། འོ་འདུག་སེ་རེད། ཨ་ནི་གྲོང་ཁྱེར་སྒྲ་སྒྲོགས་དེ་ཐད་ལས་ནོན་པ་ཡིན་པ་རེད། ལགས་སེ་ལགས་སེ། ད་ད་དུང་ཡང་དེ་ནས་མ་ལོ་རྒྱུས་གང་ལ་གང་འཚམ་ཅིག་ཡོད་རེད། ད་དེ་དེ་ཕལ་ཆེར་གཡུག་བཞག་ན་ཕལ་ཆེར་འགྲིག་གི་མེད་འགྲོ་བསམ་གི། ལགས་སེ། So actually the story ལུང་པ་གཞན་དག་ལ་ཕར་ཕྱིན་པ་དང་ཨ་ནི་དེ་འདྲའི་གནས་ཚུལ་དེ་གཡུག་བཞག་ན་ཕལ་ཆེར་འགྲིག་གི་མེད་འགྲོ་བསམ་གི། ད་ད་ལྟ་ཡན་ཆད་ཀྱི་ཨ་ནི་གནས་ཚུལ་དེའི་ནང་ལ་ཡ་ད་ང་ཚོའི་རྟེན་འབྲེལ་ཡན་ལག་12་སྐོར་གྱི་གནས་ཚུལ་དེ་དེ་ངེས་ཅན་ཅིག་རེད། ད་དེ་ཙམ་མ་ཡིན་པ། འོ་ནམ་རྒྱུན་ང་ཚོའི་བཤད་སྲོལ་གཅིག་གི་ནང་ལ། སྟོན་པའི་སྐུ་བརྙན་བཞེངས་ཡག་དེ་ཨ་ནི་ཐེག་པ་ཆེན་པོའི་ཆོས་མ་འོངས་པ་ལ་ཡ་ཨ་ནི་ཅིག་མགོན་པོ་ཀླུ་སྒྲུབ་དང་དེ་འདྲའི་གི་རྗེས་དེ་བ་ལ་ཡ་ཐེག་ཆེན་དེ་ཡ་དར་བྱས་ཨ་ནི་གཞི་ནས་སྟོན་པའི་སྐུ་བརྙན་བཞེངས་ཡག་འགོ་ཚུགས་པ་རེད། དེའི་གོང་ལ་ཡ་སྟོན་པའི་སྐུ་བརྙན་ཡོད་མ་རེད། ཨ་ནི་སྟོན་པའི་སྐུ་བརྙན་སྟོན་པ་མཚོན་པའི་གི་ཅིག་ཞབས་ཀྱི་རི་མོ། སྟོན་པ་མཚོན་པའི་གི་བྱང་ཆུབ་ལྗོན་ཤིང་གི་རི་མོ། འོ་དེ་འདྲས་མ་གཏོགས་སྟོན་པའི་སྐུ་ཡོད་མ་རེད་ཟེར་ཅིག་ལོ་རྒྱུས་སྨྲ་བ་གིས་ཅིག་བཤད་བཞིན་འདུག་བ། དེ་ད་ལྟའི་དེ་གི་ད་ལོ་རྒྱུས་དེའི་ནང་ལ་ཡ་སྟོན་པ་རང་ཉིད་ཀྱིས་ཨ་ནི་ཞལ་ནས་དངོས་སུ་ཨ་ནི་ངའི་གཟུགས་བརྙན་བྲིས་ནས་བཏང་ན་ལུང་པ་དེར་ཕན་ཐོགས་ཡོང་གི་རེད། ཨ་ནི་ཁོང་ཚོ་གཟུགས་བརྙན་བྲིས་ཡ་ལ་དཀའ་ངལ་ཁག་པའི་སྐབས་ལ་ཡིན་ན་ཡང་འོ་ངའི་གཟུགས་པོའི་དྲི་མ་དེ་གྲིབ་ནག་དེ་ཨ་ནི་ཕ་གི་ལ་ཡ་ཤར་བཅུག་བྱས་ཨ་ནི་དེ་ལ་ཚད་བརྒྱབ་ནས་རི་མོ་བྲིས་ན་དེ་ལ་ཚོན་བཏང་ནས་ཨ་ནི་རི་མོ་བྲིས་ན་འགྲིག་གི་རེད་ཟེར་བྱས་ཞིབ་ཕྲ་ཅིག་གསུངས་བཞག་པ། དེ་གིས་སྟོན་པ་ཞལ་བཞུགས་པའི་སྐབས་ལ་ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་བརྙན་གྱི་རི་མོ་ཡོད་བསྡད་པ། འོ་དེ་ད་དེ་གིས་ཅིག་མཚོན་ཐུབ་ཀྱི་ཡོད་རེད། དེ་ད་ལོ་རྒྱུས་སྨྲ་བ་ཚོ་ལ་ཏན་ཏན་དེ་ཕན་ཐོགས་ཆེན་པོ་གཅིག་རེད། ཨ་ནི་ གཞན་དག་ཅིག་ག་རེ་ཡོད་རེད་ཞུས་པ་ཡིན་ན། རྒྱལ་པོ་ཨུ་ཏྲ་ཡ་ན། དགེ་སློང་ཨུ་ཏྲ་ཡ་ན། དགེ་སློང་ཨུ་ཏྲ་ཡ་ན། ད་ང་དགྲ་གྲོགས་ལ་ཡ་སྤུ་གུ་ལ་བསླབ་བྱ་རྒྱག་ག་འགྲོ་དགོས་མེད་འགྲོ་ཟེར་ནས་ཡ་འདུག་སེ་བཀའ་འདྲི་ཞུས་པའི་སྐབས་ལ་ཡ། སངས་རྒྱས་བཅོམ་ལྡན་འདས་ཆོས་ཐམས་ཅད་མཁྱེན་པའི་དེ་འདྲའི་ཅིག་ཡིན་པའི་ཆ་ནས། ཨོ་ད་ཁྱེད་རང་ལ་འགྲོ་རྒྱུ་མི་འདུག་ད། ཨོ་ཁྱེད་རང་ཕ་གིར་ཕྱིན་ན་ཁྱེད་རང་སྲོག་ལ་ཉེན་ཁ་འདུག་ད། སྔོན་བྱས་ན་དེ་འདྲའི་གསུང་དགོས་ཡ་ཙམ་སླེབས་པ་རེད་བ་ད། ཨོ་དེ་མ་གསུངས་པ་བྱས་ནས་ལས་བདག་གིར་བྱས་གསུང་ཡ་དེ་གིས་མ་མཁྱེན་པ་མེད་པ། མཁྱེན་པ་ཡིན་པ། མཁྱེན་པ་ཡིན་ན་ཡང་ཨ་ནི་དེ་གི་ད་རྒྱུ་མཚན་གཉིས་ཡོད་རེད། རྒྱུ་མཚན་གཅིག་དེ་ག་རེ་རེད་ཟེར་ན། ཨོ་ལས་བྱས་པ་ཆུད་མི་ཟ་བ། ལྡོག་ཏུ་མེད་པ། ཨོ་དེ་འདྲའི་ཅིག་གི་ལས་ཀྱི་རླུང་གིས་རྒྱབ་འདེད་ཀྱི་ཡོད་པ་ཅིག་རྒྱུ་མཚན་གཅིག་ག་རེ་རེད་ཟེར་བྱས་པ་ཡིན་ན། མིར་སོན་པའི་དགོས་པ་གཙོ་བོ་ག་རེ་རེད། བྱང་ཆུབ་གོ་འཕང་ཐོབ་ཡ་དེ་རེད། ཐར་པ་ཐོབ་ཡ་དེ་རེད། ཨོ་རྐྱེན་དེ་འདྲའི་ཅིག་ལ་བརྟེན་ནས་རྒྱལ་པོ་ཨུ་ཏྲ་ཡ་ན་ཁོ་རང་ཡང་ང་ལ་ལས་བདག་གིར་བྱས་གསུང་གི་འདུག་བ། ད་འདི་ཡིན་པ་རེད་བསམ་ནས། དེ་ནས་ད་ལྟ་དམག་མི་དེ་ཚོ་ལ་ཡ། ཨོ་ནི་སེ་ག་ཡིན་ནི་དམག་མི་དེ་ཚོ་ལ་ཡ། ད་ཁྱེད་རང་ཚོ་ང་ལ་ཏོག་ཙམ་ཅིག་དུས་ཚོད་སྤྲད་རོགས་བྱས། ང་བསམ་བློ་བཏང་ཡ་ཅིག་ང་རང་གི་མི་ཚེའི་སྙིང་པོ་ལེན་ཡ་གི་བསམ་བློ་བཏང་ཡ་གི་དུས་ཚོད་ཅིག་ང་སྤྲད་རོགས་བྱས། ཅེས་བྱས། ཨོ་དེ་ལབ་པའི་སྐབས་ལ་ཡ། ད་དེ་བཞིན་གཤེགས་པའི་བཀའ་གནང་ཡ་དེ་ད་ལས་བདག་གིར་བྱས་ཟེར་ཡ་དེ་ད་འདི་ཡིན་པ་རེད་ད་བསམ་ནས། ཨ་ནི་ཅིག་ཕུང་པོ་དང་ཁམས་དང་སྐྱེ་མཆེད་དང་རྟེན་ཅིང་འབྲེལ་བར་འབྱུང་བ་ལ་མཁས་པ་དང་། ཨོ་དེ་འདྲའི་གི་ཨ་ནི་ཉམས་ལེན་གྱི་སྟོབས་ཀྱིས་ཨ་ནི་མ་ཐོབ་པ་ཐོབ་པ། མ་རྟོགས་པ་རྟོགས་པ། ཨོ་ད་དེ་འདྲའི་ཅིག་གི་ཨ་ནི་ཡོན་ཏན་དགྲ་བཅོམ་པའི་འབྲས་བུ་ཐོབ་ཡོང་དུས། ད་དངོས་གནས་དྲང་གནས་ཀྱི་མི་ཚེའི་སྙིང་པོ་དེ། ཨོ་རྐྱེན་དེ་འདྲའི་ཅིག་གི་སྤྱིར་བཏང་དེ་སྲོག་ལ་ཉེན་ཁ་ཡོད་པའི་ཅིག་གི་རྐྱེན་ཅིག་རེད་དེ། རྐྱེན་དེ་ཁྱད་མཚར་ཅིག་རེད་དེ། ཨོ་བསྒྲུབ་བྱ་རྐྱེན་ངན་གྲོགས་སུ་ཤར་བའི་བཟོ་ཅིག་བྱས་ནས་དགྲ་བཅོམ་པའི་འབྲས་བུ་ཐོབ་ཡ་དེ། ཨོ་དེ་འདྲའི་ཅིག་ལ་བརྟེན་ནས་ཐོབ་ཐུབ་ཀྱི་ཡོད་པ། ཨོ་ད་འདུག་བྱས་ནས། ཨོ་ད་དུས་ཚོད་བྲལ་ཏེ་ལོ་རྒྱུས་ཅིག་གི་སྙིང་པོ་ཅིག་ད་ཆགས་ཀྱི་ཡོད་པའི་བཟོ་ཞིག་འདུག་བ། ལགས་སེ། ད་ལོ་རྒྱུས་དང་པོ་དེ་ཞུས་ཚར་བ་ཡིན་པར་ཆ་བཞག་ད་འདིའི་བར་དེ་ལ་ཡ་ཨ་ནི་ད་གིན་དང་པོ་བསྟན་ཡག་གི་སྲིད་པ་འཁོར་ལོའི་རི་མོ་ཅིག་ད་ལྟ་རྡ་རམ་ས་ལ་བཀྲ་ཤིས་སྡེ་སྲིད་པ་འཁོར་ལོའི་རི་མོ་ཅིག་འདུག་བ། རི་མོ་དེ་ཅིག་བསྟན་རྗེས་ང་དེར་འགྲེལ་བཤད་ཁ་ཤས་ཅིག་རྒྱག་དགོས་བསམ་གྱི་འདུག་ང་ཚོས་རི་མོ་སྟོན་དགོས་རིན་པོ་ཆེ། ཨོ་རེད། རིན་པོ་ཆེ་ཁོང་ཚོ་ཨ་མ་སེ་རིན་པོ་ཆེ། So རིན་པོ་ཆེ། སྤྱིར་བཏང་སྲིད་པ་འཁོར་ལོ་རི་མོ་འདུག་སེ་ཧོབ་ཏེ་ཁ་ལ་བལྟས་ན་འདྲ་བོ་འདྲ་བོ། ནམ་རྒྱུན་ཡོངས་གྲགས་དེ་འདྲ་བོ་འདྲ་བོ་ཡོད་རེད། ད་འདི་ལ་ཡ་ང་ཚོ་མི་འདྲ་བ་ག་འདྲ་ག་འདྲ་འདི་ནང་འདི་ལ་ཡ་དམིགས་བསལ་མི་འདྲ་བ་ག་རེ་ག་རེ་བཟོས་ཡོད་རེད་བྱས་པ་ཡིན་ན། འདིའི་སྲིད་པ་འཁོར་ལོ་འདི་ལ་ཨ་ནི་མཐོ་སྒམ་རིགས་ལྔ་དེ་གར་ཡོད་མ་རེད། མཐོ་སྒམ་རིགས་ལྔ་དེ་གར་ཡོད་མ་རེད། ཨ་ནི་དེ་དབྱིན་ཇི་སྐད་ལ་third eye ཟེར་འདུག་བ། ཡེ་ཤེས་ཀྱི་སྤྱན་དེ་གར་ཡོད་མ་རེད། ཨོ་དེ་ད་གང་ལྟར་འདི་ཨ་ནི་མཐོ་སྒམ་རིགས་ལྔ་དེ་མ་གར་ཡག་དང་ཡེ་ཤེས་ཀྱི་སྤྱན་མ་གར་ཡག་གི་རྒྱུ་མཚན་ག་རེ་རེད་བྱས་པ་ཡིན་ན། ཨོ་འཆི་བདག་གཤིན་རྗེ་མཚོན་གྱི་ཡོད་པ། ཨོ་འཆི་བདག་གཤིན་རྗེའི་ནང་ལ་འགྲོ་བ་རིགས་ལྔ་པོ་དེ་ཡོངས་སུ་རྫོགས་པ་འཆི་བདག་གཤིན་རྗེ་གི་ཨ་ནི་ད་དེའི་ནང་དེར་ཨ་ནི་འཆི་བ་ལས་མ་འདས་པ། ལས་ཉོན་གྱི་འཆི་བ་ལས་མ་འདས་པ་དེ་འདྲའི་ཅིག་ཡིན་པའི་ཆ་ནས་འཆི་བདག་གཤིན་རྗེ་མཚོན་ཡག་དེ་འདྲ་ཡིན་དུས་འཆི་བདག་གཤིན་རྗེ་དེ་ཡེ་ཤེས་ཀྱི་སྤྱན་ཟེར་ཅིག་ཐོབ་ཁུངས་ཅིག་ཡོང་གི་མ་རེད་ལ། འཆི་བདག་གཤིན་རྗེ་དེ་ཡེ་ཤེས་ལྔ་རྣམ་པར་དག་པ་ཅིག་རེད་ཡོད་མ་རེད། དེ་འདྲ་ཡིན་ཙང་མཐོ་སྒམ་ལྔ་དེ་དགོས་ཡ་མེད་བསྡད་པ་ཅིག་ཨོ་དེ་རི་མོ་དེ་མེད་དགོས་རྒྱུ་མཚན་དམིགས་བསལ་གསལ་ཁ་སྟོན་ཡག་ཅིག་དེ་རེད། ལགས་སེ། དེ་འཆི་བ་མི་རྟག་པ་མཚོན་གྱི་ཡོད་པ་དེ། ཨ་ནི་ག་འདྲ་བྱས་བྱས་རེད་ཞུས་པ་ཡིན་ན། ད་ལྟ་འདི་རྒྱ་གར་གྱི་སློབ་དཔོན་དུལ་བའི་ལྷ་གིས་འདུལ་བ་རྣམ་འབྱེད་འགྲེལ་ཟེར་ཅིག་ཡོད་རེད། འདུལ་བ་རྣམ་འབྱེད་འགྲེལ། འདུལ་བ་རྣམ་འབྱེད་ག་རེ་ཟེར་ན་དགེ་སློང་མ་ཡི་རྣམ་འབྱེད་རེད། དེ་གི་འགྲེལ་པ་ཅིག་ཡོད་རེད། མཛད་མཁན་དེ་སུ་རེད། རྒྱ་གར་གྱི་སློབ་དཔོན་དུལ་བའི་ལྷ་རེད། འོ་རྒྱ་གར་གྱི་སློབ་དཔོན་དུལ་བའི་ལྷ་གིས་འདུལ་བ་རྣམ་འབྱེད་འགྲེལ། དཔེ་མཚོན་འདྲ་བོ་ཆ་བཞག་ཡིན་ན། བསྟན་འགྱུར་དཔེ་བསྡུར་མ་གི་ཤོག་གྲངས་དེར་འདུག་ཨང་། བསྟན་འགྱུར་དཔེ་བསྡུར་མ་ཚ་40་ཚུ། འདུལ་བ་ཚ་40་ཚུ། ཨ་ནི་ཤོག་གྲངས་1255འི་ནང་ལ། ཐམས་ཅད་ནི་མི་རྟག་པས་བཟུང་བ་བྲི་བར་བྱའོ། ཐམས་ཅད་མི་རྟག་པ། ད་འཆི་བ་མི་རྟག་པ། ཨ་ནི་མི་རྟག་པས་བཟུང་བ་བྲི་དགོས་ཀྱི་རེད། འཆི་བ་མི་རྟག་པ་གིས་བཟུང་བ་བྲི་དགོས་ཀྱི་རེད། འོ་དེ་ཡིན་དུས་ད་ཁོ་འཆི་བདག་གཤིན་རྗེ་མཚོན་གྱི་ཡོད་པ་དེ་དེ་རེད་བསྡད་འདུག་བ། དེ་ཡིན་དུས་འོ་དཔེར་ན་མཐོ་སྒམ་ལྔ་དེ་ག་རེ་རེད་ཟེར་ན་རྒྱལ་བའི་ཡེ་ཤེས་ལྔ་མཚོན་གྱི་ཡོད་ཟེར། ནམ་རྒྱུན་ཅིག་ མགོན་པོ་འདྲ་བོ། དཔེར་ན་ལྷ་མོ་འདྲ་བོ། འོ་དེ་ཚོ་ལ་ཡང་ཐོད་སྐམ་རིགས་ལྔ་ཡོད་བསྡད་པ་དེ། ཉོན་མོངས་པ་ལྔ་རྣམ་པར་དག་པའི་ཡེ་ཤེས་ལྔ་ཡི་བདག་ཉིད་ཀྱི་ཨ་ནི་ཐོད་སྐམ་རིགས་ལྔ། འོ། ཨ་ནི་ཕུང་པོ་ལྔ་ཅིག་རྣམ་པར་དག་པ་ཡང་མཚོན་གྱི་ཡོད་ཀྱི་རེད། རྒྱལ་བ་རིགས་ལྔ། འོ་དེ་འདྲས་གསུང་གི་འདུག་བ། འོ་དེ་འདྲས་བྱས་ནས་ཨ་ནི་མ་བྲིས་ཡག་གི་རྒྱུ་མཚན་དེ་རེད། ལགས་སོ་རིན་པོ་ཆེ། ང་རང་གི་རྣམ་དཔྱོད་ཀྱི་ཐོག་ནས་ཀླད་པའི་ནང་སླེབས་ཡོང་ཅིག་མ་རེད། ཨ་ནི་ཡི་གེ་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུས་རྡ་རམ་ས་ལ་ཡ་གསུང་ཆོས་ཡང་ཡང་གནང་། རྟེན་འབྲེལ་ཡན་ལག་12ཀྱི་སྐོར་གསུང་བཤད་གནང་། ཨ་དེ་འདྲའི་སྐབས་དེ་ལ་ཡང་སྐྱབས་མགོན་རིན་པོ་ཆེ་གི་གསུང་བཤད་ནང་ལ་ཡང་འོ་དེ་འདྲ་ཕེབས་ཀྱི་འདུག་བ། ད་ཆུ་ཚོད་ཕྱེད་ཀ་ཅིག་ལྷག་སོང་། སྐར་མ་30ཅིག་དྲི་བ་དྲིས་ལན་འདི་ནི་མུ་མཐུད་ནས་སྐད་ཆ་བཤད་ན་འགྲིག་གི་རེད། ལགས་སོ་རིན་པོ་ཆེ། དེ་དྲི་བ་བཏང་མཁན་ཁྱེད་རང་གིས་ད་ཨ་ལས་ངན་ལ་ཤེས་རབ་སྙིང་པོའི་ཚིག་འདི་མཁྱེན་དགོས་འདུག་བ། སྟི་ཡ་ཏ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་ག་སམ་ག་ཏེ་བོ་དྷི་སྭཱ་ཧཱ། ག་ཏེ་དང་པོ་ག་ག་ཏེ་ག་རེ་རེད། པཱ་ར་སམ་ག་ཏེ་ག་རེ་རེད། བོ་དྷི་སྭཱ་ཧཱ་ག་རེ་རེད། ཨ་ལས་ཉུང་མཐའ་ལ་ཕར་བཞག་ནས་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་ཨ་ནི་མི་སློབ་ལམ་ཟེར་ཅིག་འོ་ད། ལམ་དང་པོ་ཚོགས་ལམ། སྟོང་པ་ཉིད་ལ་ཐོས་བསམ་གྱིས་ཞུགས་པའི་གནས་སྐབས། ཨ་ནི་སྒོམ་ལམ་གྱི་གནས་ལ་སྒོམ་བྱུང་གི་གནས་སྐབས། སྟོང་པ་ཉིད་ལ་དམིགས་པའི་སྒོམ་བྱུང་ཐོབ་ཡོང་དུས་སྦྱོར་ལམ། སྟོང་ཉིད་མངོན་སུམ་རྟོགས་ཡོང་དུས་མཐོང་ལམ། མཐོང་ཟིན་གོམས་པར་བྱས་ནས་ཅིག་སྤང་བྱ་ལྷན་སྐྱེས་ཀྱི་སྒྲིབ་པ་དེ་གི་དེ་ལ་ཡང་གཉེན་པོ་རིམ་པ་བཞིན་དུ་སྐྱེ་ཡོང་ཡ་དེ་ག་ལ་ཨ་ནི་དངོས་ཀྱི་གཉེན་པོ་བྱས་ནས་ངོས་སྐལ་གྱི་སྒྲིབ་པ་དེ་ཚོ་སྤང་ཡོང་བའི་སྐབས་ལ་སྒོམ་ལམ། ཨ་ནི་ངོས་སྐལ་གྱི་ད་སྒྲིབ་པ་མ་ལུས་པ་དང་ད་ཅིག་བྲལ་བའི་གི་ཨ་ནི་དགྲ་བཅོམ་པའི་ཉན་ཐོས་དགྲ་བཅོམ་ཡིན་ན་རེད། རང་རྒྱལ་དགྲ་བཅོམ་ཡིན་ན་རེད། བླ་མེད་བྱང་ཆུབ་ཡིན་ན་རེད། འོ་དེ་ཐོབ་ཡོང་དུས་མི་སློབ་ལམ་ཟེར་ནས་བོ་དྷི་སྭཱ་ཧཱ། ཨ་ལས་ངས་ན་དེ་ང་དེ་དགོས་ཀྱི་དེ་ང་དེ་ཡིན་གཅིག་མིན་གཅིག་ཁྱེད་རང་མཁྱེན་དགོས་ཀྱི་འདུག་བ། དེ་ཡིན་དུས་ད་ལྟའི་ངའི་ཨུ་ཏྲ་ཡ་ནས་དེ་ཡིན་དུས་ཨུ་ཏྲ་ཡ་ནས་ཀྱི་སངས་རྒྱས་རྟེན་འབྲེལ་ཡན་ལག་12ཀྱི་རི་མོ་དེ་མཐོང་ནས་ཁོ་རང་ལ་ག་རེ་བྱུང་སོང་ཟེར་ན། ག་ཏེ་དང་པོ་རྟོགས་པ་སྐྱེས་སོང་། ག་ཏེ་གཉིས་པ་རྟོགས་པ་སྐྱེས་སོང་། འོ་པཱ་ར་ག་ཏེ་ཟེར་ཡ་གི་དེ་རྟོགས་པ་དེ་སྐྱེས་སོང་། འོ་དེ་མ་གཏོགས་སྐྱེ་ཐུབ་མ་སོང་། ད་པཱ་ར་སམ་ག་ཏེ་རྟོགས་པ་སྐྱེ་མ་སོང་། བོ་དྷི་སྭཱ་ཧཱ་ཟེར་མཁན་དེ་སྐྱེ་ཐུབ་མ་སོང་། ད་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མདུན་ནས་ཨ་ནི་གཞི་ནས་གྲྭ་པ་བྱས་སོང་། གྲྭ་པ་བྱས་ནས་ཨ་ནི་ཁོ་རང་བསླབ་པ་གསུམ་གྱི་ཉམས་ལེན་ལ་བརྩོན་སོང་། འོ་དེ་དུས་པཱ་ར་སམ་ག་ཏེ་ཟེར་མཁན་སྒོམ་ལམ་གྱི་ཉམས་ལེན་གྱི་རིམ་པ་དེ་གི་དེ་ཁོ་རང་དཀའ་ལས་བརྒྱབ་སོང་། ཡིན་ན་ཡང་བོ་དྷི་སྭཱ་ཧཱ་ཟེར་མཁན་དེ་ད་དུང་ཡང་སླེབས་མ་སོང་། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁྱེད་རང་ལས་བདག་གིར་བྱས་གསུངས་པ་ནང་བཞིན་བྱས་ནས་ཨ་ནི་ད་ལྟའི་རྐྱེན་ངན་དེ་ལ་བརྟེན་ནས་ཨོ་ད་དངོས་གནས་དྲང་གནས་འཁོར་བ་དེ་ལ་སྙིང་པོ་མི་འདུག་བ་བསམ་པ་ཅིག་གིས་ཨོ་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་ཕུང་པོ་ལ་མཁས་པ། ཁམས་ལ་མཁས་པ། སྐྱེ་མཆེད་ལ་མཁས་པ། རྟེན་ཅིང་འབྲེལ་བར་འབྱུང་བ་ལ་མཁས་པ། ཨོ་དེ་འདྲའི་གི་ཅིག་ཡོན་ཏན་ཐོག་ལ་ཡ་ཨ་ནི་སྦྱངས་བྱས་ཨ་ནི་སྔས་མ་སྦྱངས་བཞག་པའི་ཡོན་ཏན་དེ་གི་དེ་ཡང་བསྐྱར་བསྐྱར་གསོ་ཅིག་བྱས་ནས་ཨ་ནི་དེ་མ་ཐག་ཏུ་མ་ཐོབ་པ་ཐོབ་པ། དགྲ་བཅོམ་པའི་འབྲས་བུ་མ་ཐོབ་པ་དེ་ལམ་སང་ཨ་ནི་རྟེན་དེ་ག་རང་ལ་ཡ་ཨ་ནི་ཐོབ་སོང་། ཡིན་ནའི་དེ་དུས་སངས་རྒྱས་པའི་སྐད་ཆ་མ་རེད་ད། ཉན་ཐོས་ཀྱི་བྱང་ཆུབ་ཉན་ཐོས་དགྲ་བཅོམ་པའི་གོ་འཕང་ཐོབ་དུས་སངས་རྒྱས་པའི་སྐད་ཆ་མ་རེད། རང་རྒྱལ་དགྲ་བཅོམ་པའི་གོ་འཕང་ཐོབ་དུས་སངས་རྒྱས་པའི་སྐད་ཆ་མ་རེད། ད་དུང་ལས་སླ་པོ་ཅིག་བཤད་ན་ཤཱ་རིའི་པུ་ཏྲ་ཡ་དང་མོའུ་འགལ་ཡ་ན་གཉིས་དེ་དགྲ་བཅོམ་པའི་འབྲས་བུ་ཐོབ་ཡོད་རེད། ཡིན་ན་སངས་རྒྱས་རེད་ལབ་གི་མ་རེད། འོ་ད་ལྟའི་ཁྱེད་རང་གིས་འོ་རྫས་གཅིག་དང་གཅིག་གཅིག་གཅིག་ལམ་སང་སངས་རྒྱས་ཀྱི་རེད། ཨུ་ཏྲ་ཡ་ན་སངས་རྒྱས་པ་རེད་པས་གསུངས་ན་འོ་དེ་ད་ལྟའི་དེ་གི་དབྱེ་བ་དེ་མ་ཆོད་པའི་གི་སྐད་ཆ་ཅིག་རེད། ད་ཡང་བསྐྱར་གཅིག་ཡོད་རེད། ད་ནཱ་རོ་པ་ལྟ་བུ་ཅིག་ལ་ཆ་བཞག་ཁྱེད་རང་ད་ལྟ་སྔགས་བླ་མེད་བཀའ་མོལ་ཅིག་གསུང་གི་འདུག་བ། བཀའ་བརྒྱུད་པ་དང་འབྲེལ་ནས་བཀའ་མོལ་ཅིག་གསུང་གི་འདུག་བ། ད་ནཱ་རོ་པ་ཅིག་གི་སྐད་ཆ་ཅིག་ལ་ཆ་བཞག་ནཱ་རོ་པ་སྐུ་ཚེ་སྟོད་ལ་ནཱ་ལེནྡྲ་ལ་ཡ་མདོ་དང་སྔགས་ཡོངས་རྫོགས་ལ་སློབ་སྦྱོང་ཅིག་གནང་བ་རེད་ད། མདོ་སྔགས་ཡོངས་རྫོགས་སློབ་སྦྱོང་བྱས་ནས་པྲོ་ཕེ་སར་བྱས་ནས་གང་ལྟར་བྱང་གི་སྒོ་དེ་ལ་ཡ་མི་སུ་དང་སུ་ཡོང་སོང་ན་དྲི་བ་དྲིས་ལན་བཏང་ཐུབ་མཁན། ཨ་ནི་གྲྭ་པ་བྱེད་མཁན་དང་དེ་གའི་དེ་ཚང་མ་ལ་ཡ་གྲྭ་པ་བྱེད་ཐུབ་དང་མ་ཐུབ་ཀྱི་ཐག་གཅོད་གནང་ཐུབ་མཁན། འོ་དེ་འདྲས་ཅིག་གི་བྱང་སྒོ་སྲུང་ཟེར་ཏེ་ད་ག་སེ་ཅོ་ཀི་དར་གི་བཟོ་ཅིག་མ་རེད་ད། ད་ག་སེ་ཁང་པ་སྲུང་མཁན་ཅིག་སྐད་ཆ་མ་རེད་ད། འོ་དེ་འདྲས་ཅིག་གི་མཁས་པ་ཆེན་པོ་ཅིག་རེད། འོ་དེ་འདྲ་བ་དེ་གི་མདོ་སྔགས་གཉིས་ཀའི་ཚིག་གི་དོན་ལ་ཡ་མཁས་པ་ཕུན་སུམ་ཚོགས་པ་ཅིག་ཡོད་བསྡད་པ་དེ་ལ་རང་གི་སྦྱངས་སྟོབས་ཀྱི་ཡོན་ཏན་ཅིག་ཡོད་བསྡད་པ་བྱས། སྐྱེས་སྟོབས་ཀྱི་ཤེས་རབ་ཅིག་ཡང་ཡོད་བསྡད་པ་བྱས། དེའི་ཐོག་ལ་ཡང་ཏེ་ལོ་པ་ཟེར་མཁན་ཅིག་གིས་ཁོ་རང་གི་ཐུན་མོང་མ་ཡིན་པའི་རྩ་བའི་བླ་མ་ཅིག་མཇལ་ཡོང་དུས། ད་ཅིག་ཅར་བ་གི་སློབ་མ་ཟེར་མཁན། རིམ་བྱོན་པ་གི་སློབ་མ་དང་ཅིག་ཅར་བ་གི་སློབ་མ་ཟེར་མཁན། ད་ཅིག་ཅར་བ་གི་སློབ་མའི་གི་རྟོགས་ཚད་ཅིག་རྙེད་ཡོང་དུས། ཏེ་ལོ་པ་གིས་གདམས་ངག་སྦྱིན་དུ་མེད་ཟེར་ནས་ཨ་ནི་མཎྜལ་དེ་འདུག་ཅེས་ཞུས་བཞག་དུས་དེ་མ་ཐག་ཏུ་ བདེ་སྟོང་གི་ཡེ་ཤེས་ཁྱད་པར་ཅན་གྱི་ཏིང་ངེ་འཛིན་རྟོགས་པ་ལམ་སང་རྙེད་ཡོང་ན་ཨོ་དེ་འདྲ་འདུག་བ། དེ་ཁོ་གཞི་རྟེན་གང་ག་སྔོན་དུ་སོང་བའི་སྐད་ཆ་རེད་མ་གཏོགས་གཞི་རྟེན་ཅི་ཡང་སྔོན་དུ་མ་སོང་ལམ་སང་རྫས་གཅིག་དང་བསླབ་བྱ་གཅིག་གིས་ལམ་སང་སྐྱེ་གི་རེད་ཞེས་པའི་སྐད་ཆ་མ་རེད། ད་དེ་ཨོ། ལགས་སོ། ལགས་སོ། ང་དགེ་སློང་སེར་པོ་ཐེ་ར་བ་དང་དགེ་སློང་དེ་འདྲ་མཇལ་མྱོང་། ལགས་སོ། ཨ་ནི་ད་ལྟ་རྟེན་འབྲེལ་ཡན་ལག་12་སྐོར་བཀའ་མོལ་ཞུས་ཡོང་དུས་ང་རང་ཚོས་རི་མོ་བྲིས་བཞག་པའི་གི་ཞེད་སྣང་ཚ་པོ་ཁ་ཅིག་ལ་ཡ་འདུག་སེ་ལག་པས་འདུག་སེ་འཇུས་བསྡད་པ་དེ་འདྲ་མི་འདུག་སྟེ། ཐིག་སྒོར་སྒོར་གཅིག་གི་ནང་ལ་ཡ་ཨ་ནི་མ་རིག་པ་འདུ་བྱེད་རྣམ་ཤེས་དེ་ཚོ་གང་ག་མིང་དེ་ཚོ་བཀོད་བྱས་ཞེ་དྲག་གསུང་ཡ་འདུག། ལགས་སོ། ག་རེ་རེད་ཟེར་ན་ད་ལྟའི་ང་རང་གི་དེ་རིང་མར་བཤད་ཡག་གི་དཔེ་ཆ་དེ་ཡང་ཐེ་ར་བ་ད་དང་ཞེ་དྲག་འབྲེལ་བ་ཡོད་རེད། ག་རེ་ཟེར་ན་འདི་ཉན་ཐོས་སྡེ་པའི་ལུགས་རེད་བ། འདུལ་བ་རེད་བ། འདུལ་བ་བྱས་ཉན་ཐོས་སྡེ་གཉིས་དང་ཐུན་མོང་བ་རེད་བ། དེ་འདྲ་ཡིན་དུས་ད་ལྟའི་ང་ཚོའི་བཤད་ཡག་དེ་ཡང་ཉན་ཐོས་སྡེ་གཉིས་དང་ཐུན་མོང་བ་རེད་ལ། གནས་བརྟན་སྡེ་པའི་ལུགས་ལ་ཡང་རྟེན་འབྲེལ་ཡན་ལག་12་ཀྱི་བཀའ་མོལ་ཐུན་མོང་དུ་བཀའ་མོལ་ཞུ་ཐུབ་ཡ་གཅིག་དང་ལམ་སང་གཅིག་གིས་གཅིག་ལ་གོ་རྟོགས་སྤེལ་ཡ་ཕར་ཚུར་བགྲོ་གླེང་བྱེད་ཡ་བདེ་པོའི་ངང་ནས་བྱེད་ཡ་འདུག། ཁོ་རང་ཚོ་ལ་དེ་རྒྱུས་འདུག། Rinpoche is not done yet. ད་བྷ་དྲ་ཟེར་ནས་ད་ལྟ་འདི་ཀུན་ཏུ་བཟང་པོའི་གི་ཨ་ནི་མཛད་པ་དེ་གི་དེ་ཡང་འདུག་བ། མདོ་སྡེ་ཕལ་པོ་ཆེ་བྱུང་བ་དེ་ཚོ་ཡང་འདུག་བ། ད་ཉན་ཐོས་སྡེ་པའི་གི་སངས་རྒྱས་ཀྱི་སྐྱེས་རབས་དང་སངས་རྒྱས་ཀྱི་རྟོགས་བརྗོད་གཉིས་སུ་ཕྱེ་བའི་སངས་རྒྱས་ཀྱི་རྟོགས་བརྗོད་ཀྱི་རི་མོ་དེ་ཚོའི་ནང་ལ་མཇལ་ཡོང་དུས་འོ་གྲུ་གཟིངས་གཅིག་གི་ནང་ལ་ཡ། ཅེས་ལག་པ་ལ་རིལ་རིལ་ཞིག་འཁྱེར་བསྡད་པ་ཅིག་འདུག། འོ་འདི་འདི་རེད་ཟེར་གྱི་འདུག། འོ་རྟེན་འབྲེལ་ཡན་ལག་12་ཀྱི་འོ་འདི་རེད་ཟེར་གྱི་འདུག། ཕལ་ཆེར་ཤྲི་ལངྐ་མེད་འགྲོ་བསམ་གྱི་ཡོད་ཟེར་ན། ལགས་སོ་ལགས་སོ། འདི་ཨུ་ཏྲ་ཡ་ན་ལ་གྲུ་གཟིངས་ནང་ནས་དགོས་ཀྱི་ཨེ་ཡོད་མེད་ཡོད། ཤྲི་ལངྐ་གྲུ་གཟིངས་ནང་ལ་ཏན་ཏན་དགོས་ཀྱི་རེད་བ། དེ་དུས་གནམ་གྲུ་མི་འདུག་བ། ལགས་སོ་རིན་པོ་ཆེ། བཀའ་མོལ་དེ་དཔེ་གསལ་པོ་རེད། ལགས་སོ། ལགས་སོ། བྲག་ཕུག་གི་རི་མོ་ལ་ད་གིན་འདུག་ཞུ་ཚར་ཡིན་པ། ལགས་སོ། གཉིས་ཀ་ལ་འདུལ་བ་གཞུང་ནས་གསུང་གི་ཡོད་རེད། ལགས་སོ། ཤྲི་ལངྐ་དེ་ཡང་འདུལ་བ་གཞུང་ནས་གསུང་གི་ཡོད་རེད། ལགས་སོ། ཨོ། འདུལ་བ་དེ་ཟེར་ད་རིན་པོ་ཆེ་གཅིག་པུ་དེ་གནས་བརྟན་སྡེ་པར་ལེན་པ། ཨོ། ཤྲི་ལངྐ་ཁོ་རང་ཀ་ཏ་ཡ་ན་ཁོ་རང་གི་ང་ཚོ་ནས་ཐམས་ཅད་ཡོད་མ་རེད་དེ་བ་ལ་ཡ། ཤེས་པ་བྱེད་པ། ད་ད་ལྟའི་དེ། འདུལ་བ་གི་བརྒྱུད་པ་གི་ཁྱད་པར་ཕལ་ཆེར་ཡོད་མ་རེད། ད་ལྟ་ཀ་ཏ་ཡ་ན་དེ་འདུལ་བའི་བརྒྱུད་པའི་གི་བླ་མ་རྩ་ཆེ་ཅིག་རེད་ཟེར་བྱས་ངས་ངོ་སྤྲོད་བྱས་པ་རེད་མ་གཏོགས་ཅིག་ད་ལྟའི་ང་ཚོ་འདུལ་བ་ལུང་སྡེ་བཞི་པོ་དེ་ཐམས་ཅད་ཡོད་པར་སྨྲ་བའི་སྡེ་པའི་གི་ཡང་ཉམས་ལེན་བྱེད་ཡག་གི་དཔེ་ཆ་དེ་གཞི་རྩ་དེ་རེད། འོ། དེ་འདྲ་ཡིན་དུས་གཞི་ཐམས་ཅད་ཡོད་པར་སྨྲ་བའི་འདུལ་བའི་གི་འདུལ་བ་ལུང་སྡེ་བཞི་པོ་འདི་ད་ལྟའི་དེའི་ནང་ལ་ཡ་ཨིན་ད་ལྟ་འདི་ཨུ་ཏྲ་ཡ་ན་གི་ལོ་རྒྱུས་དེའི་ཐོག་ནས་རྟེན་འབྲེལ་ཡན་ལག་12་དེ་ཡང་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པས་ཡང་འདོད་ཀྱི་རེད། ཁས་ལེན་གྱི་རེད། དེ་ལོ་རྒྱུས་སྨྲ་གི་རེད། ཨ་ནི་ཤྲི་ལངྐ་དེ་ཡང་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པས་འདོད་ཀྱི་རེད། དེ་ཡིན་པ་དེ་ད་ལྟའི་ངས་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པའི་ཨ་ནི་གཞི་འཛིན་ས་གི་འདུལ་བ་ལུང་སྡེ་བཞིའི་ནང་ནས་ཨ་ནི་དཔེ་ཆ་འདིའི་ནང་ལ་ཡང་འདུག་ཟེར་ནས་ངས་དཔེ་ཆ་ཁོ་རང་བསྔོགས་བྱས་མར་འདོན་དགོས་ཡ་རྒྱུ་མཚན་དེ་རེད། ལགས་སོ་རིན་པོ་ཆེ། ལགས་སོ། So Rinpoche said what? ལགས་སོ། ལས་བསགས་པ་དེ་ཡང་འབྲས་བུ་མྱོང་དང་མ་མྱོང་ཡང་སོ་སོའི་རང་དབང་རེད། ལགས་སོ། དེ་ནང་པའི་གི་ལྟ་གྲུབ་རེད། འོ་དེ་འདྲའི་སྡིག་པའི་ལས་བསགས་དང་མ་བསགས་ཡང་སོ་སོའི་རང་དབང་རེད། གལ་ཏེ་མི་ཤེས་རྨོངས་པའི་དབང་གིས་སྡིག་པའི་ལས་ཅིག་བསགས་བཞག་ཡོད་པ་ཡིན་ན་ཡང་དེ་སྡིག་པ་དེའི་འབྲས་བུ་སྡུག་བསྔལ་དེ་མི་འབྱུང་ཡག་གི་ཆེད་དུ་གཉེན་པོ་སྟོབས་བཞི་གི་སྒོ་ནས་དག་ཐབས་བྱེད་ཡ་ཡོད་རེད། དག་ཐབས་བྱེད་ཡ་ཡོད་རེད། གཉེན་པོ་སྟོབས་བཞི་གི་ནང་ནས་ཨ་ནི་རྣམ་པ་སུན་འབྱིན་པའི་སྟོབས། ཨོ། ཨོ། ད་ག་ས་སྡིག་བཤགས་པ་ཡི་ད་བསམ་པ་ན་འགྱོད་པ་བྱས་ནས་དག་པ་ཡིན་ཟེར། ཨོ་རྣམ་པ་སུན་འབྱིན་པའི་སྟོབས་དེ་ད་ཤུགས་ཆེ་ཤོས་རེད། ཨོ་དེ་འདྲ་བ་དེ་ཨ་ནི་ནུས་པ་ཇི་ཙམ་ཆེ་བ་དེ་ཨ་ནི་སྡིག་པ་དག་ཐབས་དེ་ཤུགས་ཆེ་ཡ་ཡོད་རེད། ཨ་ནི་འབྲས་བུ་རྩ་བ་ཉིད་ནས་འབྱིན་མི་དགོས་ཡ་གི་སྡིག་པ་དག་འགྲོ་ཡ་ཡོད་རེད། གཉེན་པོ་ཀུན་ཏུ་ག་ས་རྣམ་པ་སུན་འབྱིན་པའི་སྟོབས་ཤུགས་ཆེན་པོ་ཡོད་ན། ཨ་ནི་རྣམ་པ་སུན་འབྱིན་པའི་སྟོབས་ཤུགས་ཆུང་ཆུང་མ་གཏོགས་མེད་ན། སྡིག་པ་ཆེན་པོ་འབྲས་བུ་རྣམ་སྨིན་ཆེན་པོ་མྱོང་ཡ་ཟུག་གཟེར་ཆེན་པོ་མྱོང་ཡ། འོ་དེ་འདྲའི་ཅིག་དེ་ཡང་ཟུག་གཟེར་ཆུང་ངུ་ཅིག་གིས་དག་འགྲོ་ཡ་འོ་དེ་འདྲའི་སྐད་ཆ་ཡོད་རེད། ལགས་སོ། ལགས་སོ་རིན་པོ་ཆེ། གཉེན་པོ་སྟོབས་བཞི་ཁོ་རང་མཁྱེན་གྱི་ཡོད་ས་རེད་བ། ལགས་སོ། ལགས་སོ། So he, so